This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཆ་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་4པའི་ཚེས་པ་2དང་ཕྱི་ལོ་2018གི་ཟླ་བ་5པའི་ཚེས་17། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། ད་དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་རྗེས། ཇོ་བོ་གི་རྒྱ་ཕིབས་ལ་མེ་སྐྱོན་ཚབས་ཆེན་བྱུང་བའི་འདྲ་པར་ཁག་ཕྱི་ལ་ཐོན་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་དེ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། ས་ག་ཟླ་བའི་སྐབས་དང་བསྟུན་ནས་བོད་ནང་བྱུང་བཞིན་པའི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། ད་མཇུག་དེ་ན་རྒྱ་ནག་གི་འཁྱོག་བཤད་དང་དྲིལ་བསྒྲགས་ཀྱི་ཁ་གཏད་དུ་གྲང་ངར་འགྱིང་བའི་བོད་ཀྱི་ལོ་རྒྱུས་ཀྱི་གནད་དོན་རྡོ་རིང་གི་སྐོར་རྒྱང་སྲིང་བྱས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་རྗེས། ཇོ་བོ་གི་རྒྱ་ཕིབས་ལ་མེ་སྐྱོན་ཚབས་ཆེན་བྱུང་བའི་འདྲ་པར་ཁག་ཕྱི་ལ་ཐོན་ཡོད་པ་རེད། ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་རྗེས། རྒྱ་ནག་གཞུང་གིས་དངོས་ཡོད་གནས་ཚུལ་འགེབས་སྲུང་གི་ཆེད་དུ། མེ་སྐྱོན་བྱུང་ས་གི་ས་ཁུལ་དུ་འདྲ་པར་སོགས་གང་ཡང་ལེན་མི་ཆོག་པ་དང་། མེ་སྐྱོན་གྱི་སྐོར་གླེང་མི་ཆོག་པ་བཟོས་ཡོད་ཀྱང་། ད་རེས་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ལི་ལིན་གྱིས་ལྷ་ལྡན་གཙུག་ལག་ཁང་དུ་ཆོས་འབྱོར་དུ་སྐྱོད་སྐབས། ཁོང་དང་མཉམ་དུ་མི་མང་བོ་གིས་འདྲ་པར་བླངས་ཏེ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཐོན་ཡོད་ཅིང་། འདྲ་པར་གྱི་རྒྱབ་ལྗོངས་ལ་བལྟས་ན། ཇོ་བོ་རིན་པོ་ཆེ་གི་ལྷ་ཁང་གི་ཡང་སྟེང་གི་རྒྱ་ཕིབས་ད་དུང་ཉམས་གསོ་བྱས་མེད་པས། ཁེབས་གཡོགས་ནས་བཞག་ཡོད་པ་གསལ་བོ་མཐོང་རྒྱུ་ཡོད་ལ། འདི་ནི་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་རྗེས། སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཐོན་པའི་དམིགས་བསལ་གྱི་འདྲ་པར་ཞིག་ཡིན་པ་རེད། ཡང་ཤེས་རྟོགས་བྱུང་བར་གཞིགས་ན། མེ་སྐྱོན་བྱུང་བའི་རྗེས། ཇོ་བོ་རིན་པོ་ཆེ་གི་ལྷ་ཁང་དུ་ཆོས་འབྱོར་བྱེད་མཁན་ཚོ་ནང་དུ་གཏོང་གི་མེད་པར། ལྷ་ཁང་གི་ཕྱི་ནས་རྒྱང་མཇལ་བྱེད་འཇུག་གི་ཡོད་པ་དང་། མེ་སྐྱོན་བྱུང་ནས་ཟླ་བ་3འགྲོ་གི་ཡོད་ན་ཡང་། ད་དུང་ཇོ་བོ་རིན་པོ་ཆེ་གི་སྐུ་རྒྱབ་མཇལ་རྒྱུ་མེད་པར་རས་སེར་བོ་གིས་བཀབ་ནས་ཡོད་པ། ད་ཐེངས་འདྲ་པར་གཞན་ཞིག་ཏུ་ཡང་མཐོང་རྒྱུ་ཡོད་པ་རེད། འདི་ལོ་བོད་པའི་ལོ་གསར་ཚེས་པ་2གི་ཉིན། ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་སྐབས་ཀྱི་འདྲ་པར་དང་བརྙན་པར་ཐོན་པ་ལས། རྗེས་སུ་གཙུག་ལག་ཁང་གི་མེ་སྐྱོན་དང་འབྲེལ་བའི་གནས་ཚུལ་མཐའ་དག་གཞུང་ཕྱོགས་ནས་བཀག་སྡོམ་དམ་པོ་བྱས་ཤིང་། ཉམས་གསོ་བྱེད་ཕྱོགས་ལ་ཡང་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། ཧང་ཀང་དམངས་གཙོ་དོན་གཉེར་བ་དག་གིས་མའོ་ཙེ་ཏུང་གི་གཏམ་བཤད་ལུང་འདྲེན་བྱས་ནས། དམངས་གཙོའི་ལམ་ལུགས་དར་སྤེལ་གཏོང་ཐབས་བྱེད་ཀྱིན་པ་རེད། ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་16གི་ཉིན་ཧང་ཀང་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཉེ་བའི་དུས་ནས་བཟུང་ཧང་ཀང་དམིགས་བསལ་སྲིད་འཛིན་ས་ཁུལ་གྱི་ནང་སྨྲ་བརྗོད་རང་དབང་དང་དམངས་གཙོ་གི་ལམ་ལུགས་ལ་རྒྱ་ནག་སྐམ་ས་གི་ཕྱོགས་ནས་རྣམ་པ་འདྲ་མིན་གྱི་སྒོ་ནས་གནོན་ཤུགས་དང་སྟངས་འཛིན་གྱི་རྣམ་འགྱུར་ཐོན་བཞིན་པའི་གནས་སྐབས་སུ། ཧང་ཀང་ནང་གི་དམངས་གཙོ་དོན་གཉེར་བ་དག་གིས་རྒྱ་ནག་དམར་ཤོག་ཚོགས་པ་གསར་འཛུགས་གནང་མཁན་མའོ་ཙེ་ཏུང་གིས་ཕྱི་ལོ་1941གི་ལོར་ལྷོ་ཨན་ཧུའེ་དོན་རྐྱེན་ཞེས་པའི་ཐོག་གཏམ་བཤད་གནང་སྐབས། སྲིད་དབང་སྒེར་གཅོད་ལམ་ལུགས་རྩ་མེད་བཟོས་ཏེ། དམངས་གཙོ་གི་ལམ་ལུགས་ལག་བསྟར་བྱེད་དགོས་ཟེར་བའི་སྐད་ཆ་འདི་བཞིན་འཕྲེད་དར་ཆེན་པོ་གི་སྟེང་བྲིས་ཏེ། ཧང་ཀང་ནང་བཅའ་སྡོད་རྒྱ་ནག་སྐམ་ས་གི་དོན་གཅོད་ལས་ཁུངས་དང་ཐག་ཉེ་ས་གི་ལམ་ཁར་བཤམས་ནས། མི་མང་གི་དོ་སྣང་འགུག་ཐབས་བྱེད་ཀྱིན་པ་རེད། མའོ་ཙེ་ཏུང་གིས་ཕྱི་ལོ་1949ལོ་གི་ཡར་སྔོན་དུ་དབང་ཆ་ལག་ཏུ་ཐོབ་རྒྱུར་བསྡད་པའི་དུས་སྐབས་དེ་ལ། དམངས་ཚོགས་ཀྱི་ཁྲོད་ཁོང་ལ་རྒྱབ་སྐྱོར་རག་ཐབས་སུ། དམངས་གཙོ་ཞེས་པའི་ཐ་སྙད་འདི་བེད་སྤྱོད་བཏང་ཡོད་པ་རེད། འཕྲེད་དར་གྱི་སྟེང་བཀོད་པའི་མའོ་ཙེ་ཏུང་གི་སྐད་ཆ་འདི་བཞིན། ཧང་ཀང་དམངས་གཙོ་ཕྱོགས་གཏོགས་པ་གི་ཁྲིམས་བཟོ་བ་ཨ་ནོ་ཁེ་ཡིན་ཏུང་གི་འབྲེལ་མཐུད་པ་སམ་ཡི་ཕེ་ཡིས་བཟོས་པ་ཞིག་ཡིན་པས། ཁོས་ཧྥ་རན་སི་གི་གསར་འགོད་པར། ཁྲིམས་བཟོ་བ་ཨའོ་དང་ང་རང་སྟེང་ནས་རྒྱ་ནག་དོན་གཅོད་ལས་ཁུངས་ཀྱི་ལས་བྱེད་རྣམས་ནས་ལམ་ཁ་འདི་བརྒྱུད་ན་ད་གཟོད་རྒྱ་ནག་འབྱོར་ཕྱུག་ལྡན་པ་དང་སྟོབས་ཆེན་དུ་འགྱུར་རྒྱུ་ཡིན་པ་མའོ་ཙེ་ཏུང་རང་ཉིད་ཀྱིས་གསུངས་ཡོད་པ་དྲན་གསོ་གཏོང་གི་ཡོད་ཅེས་བརྗོད་འདུག། གསན་མཁན་རྣམ་པ་ཚོ། ས་ག་ཟླ་བའི་སྐབས་དང་བསྟུན་ནས་བོད་ནང་གི་བོད་མི་ཚོས་དཀར་ཕྱོགས་དགེ་བའི་ལས་ལ་བརྩོན་བཞིན་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། བོད་ཀྱི་རྒྱལ་ས་ལྷ་སར་རྒྱུན་སྡོད་ཀྱི་འབྲེལ་ཡོད་མི་སྣ་ཞིག་གིས་འདི་གར་ཡིག་ཐོག་གནས་ཚུལ་ཞིག་བཏང་འབྱོར་བྱུང་བའི་ནང་དུ་འཁོད་དོན་ལྟར་ན། འབུམ་སྡེའི་ཚེས་1་གི་ཞོགས་པ་སྔ་མོ་ནས་བཟུང་བར་སྐོར་མཐའ་ཐང་གཙུག་ལག་ཁང་གི་མདུན་ཕྱོགས་སོགས་སུ་ཕྱག་དང་སྐོར་བ་བྱེད་མཁན་ནམ་རྒྱུན་ལས་མང་དུ་སོང་བ་དང་། བགྲེས་སོང་མང་པོ་ཞིག་གིས་འབུམ་སྡེའི་ནང་དཀར་ཟས་ཁོ་ན་ལས་དམར་ཟས་སྤངས་པ། དད་ལྡན་མང་པོ་ཞིག་གིས་དེ་རིང་ནས་བཟུང་ཕྱག་འབུམ་འཚལ་རྒྱུར་འགོ་བཙུགས་པ། དམག་མིའི་ལྟ་རྟོག་དང་དམ་དྲག་སྔར་རྒྱུན་བཞིན་རེད་འདུག་ཅེས་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་ནང་གི་ཆབ་མདོ་རུ་བྱིས་པ་རྣམས་ས་ག་ཟླ་བ་དང་སྐབས་བསྟུན་དགོན་པ་དང་ཆོས་ལུགས་ཀྱི་བྱེད་སྒོར་ཞུགས་པ་ཡིན་ན་ཆད་པ་གཅོད་རྒྱུ་ཡིན་ལུགས་ཀྱི་ཡིག་ཆ་ཞིག་ཟླ་བ་འདིའི་ཕྱི་ཚེས་14་ཉིན་ཁྱབ་བསྒྲགས་བྱས་ཡོད་པ། བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་འབྱོར་ཡོད་པ་དང་། ནང་དོན་གཙོ་བོ་འཁོད་དོན་ལྟར་ན། ས་ག་ཟླ་བའི་རིང་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ལྷན་དང་གྲོང་ཁྱེར་མི་དམངས་སྲིད་གཞུང་། གྲོང་ཁྱེར་སློབ་གསོ་ཁང་བཅས་ཀྱིས་བཀོད་པའི་ཡིག་ཆར་གཞི་འཛིན་ནས། ཡིག་ཆའི་ནང་དོན་རྒྱ་ཆེའི་ཁྱིམ་བདག་རྣམ་པ་བརྒྱུད་བསྒྲགས་གཏང་རྒྱུའི་ནང་དོན་གཤམ་གསལ། གཅིག་བྱིས་པ་རྣམས་ལ་བསམ་བློའི་སློབ་གསོ་སྐུལ་འདེད་གཏོང་ཆེད། བྱིས་ཕྲུག་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་ཁྲིད་མི་ཆོག་གཉིས། ཁྱིམ་བདག་བྱིས་པར་ལྟ་སྐྱོང་མཁན་ཡིན་པས། ཁྱིམ་བདག་ཡང་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་འགྲོ་མི་ཆོག་གསུམ། གོང་རིམ་སྡེ་ཁག་གིས་ལྐོག་ལ་ལྟ་སྐུལ་བྱས་ནས། སྒྲིག་སྲོལ་འགལ་མཁན་ལ་ཐག་གཅོད་བྱེད་རྒྱུ། བཞི། སློབ་གྲྭས་ཉིན་རེ་བཞིན་ཕྲུ་གུ་ལས་ཆད་རྗེས་འདེད་བྱས་ནས། ལྐོག་ལ་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་ཁྲིད་པ་ཧ་གོ་ན། ཐད་ཀར་གྲོང་ཁྱེར་སློབ་གསོ་ཁང་ལ་རྩིས་སྤྲོད་རྒྱུ། ལྔ། རྒྱ་ཆེའི་ཁྱིམ་བདག་རྣམ་པས་ཕྲུ་གུའི་བདེ་འཇགས་དོ་དམ་བྱས་པ་བརྒྱུད། སློབ་གྲྭའི་ལས་དོན་ལ་རྒྱབ་སྐྱོར་གནང་རོགས་ཞེས་འཁོད་ཡོད་པ་དང་། འོག་ཏུ་ཆབ་མདོ་གྲོང་ཁྱེར་གྱི་བྱིས་གཉོར་ཁང་ཨང་གཉིས་པ་ནས་ཡིན་པའི་ཐམ་ཀ་ཡང་བརྒྱབ་ཡོད་འདུག་གནས་ཚུལ་འདིའི་སྐོར་ལ་ད་ལྟ་རྒྱ་གར་ལྷོ་ཕྱོགས་སུ་ཡོད་པ་ཕ་ཡུལ་ཆབ་མདོ་ནས་ཡིན་པའི་བཀྲ་ཤིས་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་བརྗོད་ན། དེ་ད་ལྟ་ཡི་གེ་དེའི་སྐོར་ལ་ཡང་ཨ་ནི་དངོས་གནས་ཡིན་དང་མིན་བཤད་ཐུབ་ཀྱི་མི་འདུག་སྤྱིར་བཏང་ད་ང་ཚོ་ཕ་ཡུལ་ཆབ་མདོ་ནང་ལ་ཡང་འདུག་དམ་དྲག་ཤུགས་ཆེན་པོ་ཆགས་བསྡད་པ་ད་སྤྱིར་བཏང་ང་ སྤྱིར་ན་ཁོའི་ཕ་ཡུལ་ཆབ་མདོ་ཕྱོགས་སུ་རྒྱ་ནག་གཞུང་གིས་དམ་དྲག་གི་རྣམ་པ་ཤུགས་ཆེན་པོ་ཡོད་པ་ནི། དཔེར་ན་ཁོང་རྒྱ་གར་ནང་ཡོད་པ་ལ་བརྟེན་ནས་རང་གི་ཁྱིམ་མི་རྣམས་དང་ཁ་པར་དྲ་ལམ་སོགས་བརྒྱུད་ནས་ཁ་བརྡ་བྱེད་རྒྱུར་ཡང་དཀའ་ངལ་ཡོད་པ་དང་། ལྷག་པར་གནས་ཚུལ་འདི་མཐོང་མ་ཐག་ཐད་ཀར་ཕ་ཡུལ་ལ་འབྲེལ་བ་བྱས་ཏེ་རྩད་གཅོད་བྱས་ཀྱང་། ཁོང་ཚོས་གནས་ཚུལ་འདིའི་རིགས་ཆབ་སྲིད་དང་འབྲེལ་བ་འདུག་པས་ལན་འདེབས་བྱེད་ཀྱིན་མི་འདུག་དེ་མིན་ད་ལྟ་རྒྱ་གར་ནང་ཡོད་པའི་ཕ་ཡུལ་གཅིག་པ་རྣམས་དང་འབྲེལ་བ་བྱས་ཏེ། ཕན་ཚུན་བགྲོ་གླེང་བྱས་ཀྱང་ཡིག་ཆ་དེ་རྫུན་མ་ཡིན་པའི་བདེན་དཔང་ཅི་ཡང་རྙེད་མ་སོང་། དེར་བརྟེན་རྒྱ་ནག་གཞུང་གིས་གནོན་ཤུགས་འོག་ཕ་ཡུལ་གྱི་ཞིང་འབྲོག་མང་ཚོགས་ལ་དཀའ་ངལ་གང་མང་ཞིག་འཕྲད་བཞིན་པ་ནི་དངོས་ཡོད་གནས་ཚུལ་རེད་འདུག་ཅེས་བརྗོད་སོང་། གཞན་ཡང་བོད་ནང་གི་གཞོན་སྐྱེས་གླུ་བ་གླུ་མ་མང་པོ་ཞིག་གིས་ས་ག་ཟླ་བ་དང་སྐབས་བསྟུན་ནས་མི་མང་གི་ངོས་ནས་དཀར་ཟས་ལ་རོལ་དགོས་པ་དང་། མ་འོངས་པར་ས་ག་ཟླ་བ་ནི་དཀར་ཟས་ཀྱི་ཟླ་བ་ཞིག་ཏུ་འགྱུར་བའི་རེ་སྐུལ་ཞུ་བཞིན་པའི་བརྙན་ཐུང་ཞིག་ཀྱང་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་བཞིན་ཡོད་པ་དང་། དེ་མིན་ད་དུང་བོད་ནང་གི་བླ་སྤྲུལ་ཁག་ཅིག་གིས་ཀྱང་ཆེད་དུ་དྲ་ལམ་བརྒྱུད་ནས་འབུམ་སྡེའི་ནང་ཆེས་དགེ་བ་སྒྲུབ་དགོས་པའི་འབོད་སྐུལ་ཀྱང་བྱས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྒྱ་ནག་གཞུང་གིས་ཁམས་ལི་ཐང་ས་ཁུལ་གྱི་དགོན་སྡེ་ཁག་གི་ནང་རྒྱ་གར་ནས་སློབ་གཉེར་གནང་མྱོང་བའི་མཁན་པོ་དང་དགེ་བཤེས་ཚོས་ཆོས་འཆད་ཁྲིད་གནང་མི་ཆོག་པར་དགོན་པ་ནས་ཕྱིར་འབུད་གཏོང་གི་ཡོད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་ནས་རྒྱང་སྲིང་ཞུ་བ་ཞིག་ལ་གསན་རོགས་ཞུ། ཉེ་ཆར་དེང་སྐབས་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་ཁམས་ལི་ཐང་གི་དགོན་སྡེ་ཁག་ནང་རྒྱ་གར་ནས་སློབ་གཉེར་གནང་མྱོང་བའི་མཁན་པོ་དང་དགེ་བཤེས་ཚོར་ས་གནས་གཞུང་གིས་མི་མང་ལ་ཆོས་འཆད་ཁྲིད་བྱེད་མི་ཆོག་པ་དང་། ཐ་ན་དགོན་པ་ནས་ཕྱིར་འབུད་བྱས་པ་སོགས་ཀྱི་གནས་ཚུལ་ཐོན་ཡོད་ལ། དེ་བཞིན་མིང་བརྗོད་འདོད་མེད་པའི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། དགེ་རྒན་12་ཅིག་ཕུད་བཞག་འདི་དང་མཚན་ཉིད་དགེ་རྒན་ནང་ལོགས་ལ་ཨ་ནི་སེ་ར་མི་འགྲོ་བཞག་གི་དགེ་བཤེས་གཉིས་ཡོད་རེད། བློ་བཟང་དོན་གྲུབ་ཟེར་གྱི་དང་བློ་བཟང་ཆོས་འཕགས་ཟེར་གྱི་ཁོ་གཉིས་ཀ་ཨ་ནི་ཕུད་ས་རེད། ཕལ་ཆེར་དཔེ་ཁྲིད་བྱེད་མི་ཆོག་པ་བྱས་ལབ་སོང་། དེ་གའི་ དགེ་རྒན་12་ཙམ་ཕྱིར་འབུད་བཏང་འདུག་ལི་ཐང་དགོན་པའི་མཚན་ཉིད་དགེ་རྒན་རྒྱ་གར་སེ་ར་བྱེས་ནས་ཡིན་པའི་དགེ་བཤེས་བློ་བཟང་དོན་གྲུབ་དང་བློ་བཟང་ཆོས་པ་གཉིས་ཕུད་ནས་དཔེ་ཁྲིད་གནང་མི་ཆོག་པ་བཟོས་འདུག་ལ། དེ་བཞིན་ད་རུང་སེ་ར་ནས་མར་འགྲོ་མཁན་དགེ་བཤེས་གསར་བ་ཁ་ཤས་ཡོད་པ་དེ་ཚོ་དགོན་པར་ཞུགས་སུ་བཅུག་མི་འདུག་པས་གནས་ཚུལ་དེ་ཚོ་བདེན་པ་ཡིན་པ་གསུངས་ཡོད། དེ་བཞིན་རྒྱ་གར་གྱི་Hindustan Times་ཞེས་པའི་གསར་ཤོག་ནང་སྤྱི་ཚེས་15་ཉིན་རྒྱ་ནག་གི་གོ་ལའི་དུས་བབ་ཞེས་པའི་གསར་ཤོག་ནང་གནས་ཚུལ་བཀོད་པ་ཞིག་ལུང་འདྲེན་བྱས་པ་ལྟར་ན། ཉེ་ཆར་སི་ཁྲོན་ཞིང་ཆེན་ཁོངས་ཀྱི་ཁམས་ལི་ཐང་ས་ཁུལ་གྱི་གཞུང་འབྲེལ་མི་སྣས་བཀའ་ཁྱབ་བཏང་བའི་ནང་། རྒྱ་གར་ནང་སློབ་གཉེར་བྱས་ནས་ཕྱིར་ལོག་པའི་དགེ་འདུན་པ་ཚོར་ཁ་བྲལ་གྱི་བསམ་བློ་ཐེབས་ཡོད་སྟབས། དགོན་སྡེ་ཁག་གི་ནང་སློབ་གསོ་སྤྲད་པ་ཡིན་ན་ཁ་བྲལ་གྱི་ལྟ་བ་ཁྱབ་གདལ་འགྲོ་རྒྱུའི་ཉེན་ཁ་ཡོད་པར་བརྟེན་ནས། མ་འོངས་པར་རྒྱ་གར་ནང་སློབ་གཉེར་བྱས་མྱོང་བའི་རིགས་ནས་སློབ་གསོ་དང་ཆོས་ཁྲིད་བྱེད་མི་ཆོག་ཅེས་བཀའ་ཁྱབ་བཏང་ཡོད་ཚུལ་བཀོད་ཡོད་པ་རེད། དེ་མིན་ཡང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ནས་ད་ལོའི་སྤྱི་ཟླ་3པའི་ཚེས་3ནས་25བར་ལི་ཐང་དུ་ཁ་པར་དང་དྲ་རྒྱ་སོགས་བཅད་ནས་དམ་དྲག་བྱས་པའི་སྐོར་གསུངས་དོན། སྤྱི་ཟླ་3པ་གི་ཕལ་ཆེར་ཚེས་པ་3་4ཙམ་ནས་ཨ་ནི་25གི་བར་དུ་ཁ་པར་དང་སྐད་འཕྲིན་དང་དེ་ཚོ་ཡོངས་སུ་རྫོགས་པ་སྒོ་བརྒྱབ་སོང་། དེའི་ཁ་ཐུག་ལས་དེ་དངོས་གནས་ད་རིག་གནས་གསར་བརྗེ་དངོས་གནས་བཙུགས་ཤག་ད་ད་ལོ་རྡོ་རྗེ་གདན་གསུང་ཆོས་ཞུ་ས་འོང་ངེས་བརྗོད་ར། ཨོ་དེ་ཚོ་གང་ག་ཡ་ཞབས་ཕྱི་པ་བཙུགས། ཨོ་ད་ཁ་ཤས་ལ་ཉེས་རྡུང་བཏང་ཡ་ཆོག་རེད། ས་ཆ་ཁ་ཤས་ལ་ཁ་ཤས་ལ་ཉེས་རྡུང་དེ་ཅི་བཏང་ཡ་ཆོག་མ་རེད། ཡིན་ན་ཡང་ཉི་མ་10་15ཙམ་དེ་འདྲ་རེད་ཞབས་ཕྱི་པ། དེ་བཞིན་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་ཞུ་མཁན་བོད་མི་རྣམས་ཕྱིར་འབྱོར་སྐབས། རྒྱ་ནག་གི་ས་གནས་གཞུང་གིས་འབོད་འགུག་གིས་ཆབ་སྲིད་སློབ་གསོ་ཟེར་བ་སྤྲད་ཡོད་ལ། རིང་ཤོས་ལ་ཉིན་གྲངས་15འི་རིང་སྤྲད་ཡོད་པ་དང་། ཁ་ཤས་ལ་རྒྱ་ནག་གི་ཉེན་རྟོག་པས་གཅར་རྡུང་མནར་གཅོད་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་གོང་བརྗོད་འབྲེལ་ཡོད་མི་སྣས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མེ་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཞིག་གིས་སྲིད་འཛིན་ཁྲི་རམ་ཕི་ཡིས་རྒྱ་ནག་གི་ZTE་ཞེས་པའི་བརྡ་འཕྲིན་ཁེ་གཉེར་ཚན་པ་ལ་རོགས་རམ་བྱ་འདོད་ཀྱི་རྣམ་འགྱུར་བསྟན་པ་དེ་ལ་ངོས་ལེན་གནང་མེད་པ་རེད། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་16གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། གྲོས་ཚོགས་གོང་མ་གི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཁོ་ཡིས། སྲིད་འཛིན་ཁྲི་རམ་ཕི་ཡིས་རྒྱ་ནག་གི་ZTE་བརྡ་འཕྲིན་ཁེ་གཉེར་ཚན་པ་ལ་རོགས་རམ་བྱ་འདོད་ཀྱི་རྣམ་འགྱུར་བསྟན་པ་དེར་ངོས་ལེན་གནང་གི་མེད་ཅེས་གསུངས་པ་དང་ཆབས་ཅིག་བརྡ་འཕྲིན་ཚན་པ་དེ་ནི་ཨ་མེ་རི་ཀ་ལ་མཚོན་ན་བདེ་འཇགས་ཀྱི་ཉེན་ཁ་གི་གནད་དོན་ཞིག་ཡིན་པའི་རྒྱུ་མཚན་གྱིས། ཁེ་གཉེར་ཚན་པ་དེའི་ཐོག་ལ་དག་ཐེར་བྱ་རྒྱུར་དམིགས་པའི་ཁྲིམས་འཆར་དེ་གཡུག་བཞག་གི་མིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཁྲི་རམ་ཕི་ཡིས་གཟའ་ཟླ་བའི་ཉིན་ཨ་རིའི་ཕྱོགས་ནས་རྒྱ་ནག་གི་ZTE་བརྡ་འཕྲིན་ཁེ་གཉེར་ཚན་པ་གི་ཐོག་ལ་ཉེས་ཆད་བཏང་བའི་གནས་སྟངས་དེའི་ཐོག་ལ་བསྐྱར་དུ་བསམ་བློ་གཏོང་རྒྱུའི་དགོངས་ཚུལ་བཏོན་པའི་རྗེས། གོང་བརྗོད་གྲོས་ཚོགས་འཐུས་མིས་གནད་དོན་དེར་དམིགས་ནས་གསུངས་པ་ཞིག་ཡིན་པ་རེད། བདུན་ཕྲག་འདིའི་ནང་ཨ་མེ་རི་ཀའི་རྒྱལ་ས་ལ་ཨ་རྒྱ་གཉིས་ཀྱི་བར་གྱི་ཚོང་དོན་གྲོས་མོལ་བསྐྱར་གསོ་བྱེད་ཀྱི་ཡོད་པའི་སྐབས་དང་བསྟུན་ནས། ཁྲི་རམ་ཕི་གཞུང་འཛིན་གྱིས་ཨ་མེ་རི་ཀའི་ཕྱོགས་ནས་ཕྱིར་ཚོང་གི་རིགས་ཏེ་ཕག་ཤ་དང་ཤིང་ཏོག་ལ་སོགས་ཐེ་བའི་ཐོན་རྫས་ཁག་ཅིག་ལ་སྒོ་ཁྲལ་མི་ཕོག་པའི་ཆེད་དུ། རྒྱ་ནག་གི་བརྡ་འཕྲིན་ཚན་པ་གི་ཉེས་ཆད་ཆག་ཡང་གཏོང་རྒྱུར་དམིགས་པ་ཞིག་ཡིན་ཡང་། གྲོས་ཚོགས་འཐུས་མི་སྐུ་ཞབས་མར་ཁོ་ལགས་ནས་རྒྱ་ནག་གི་ཁེ་གཉེར་ཁང་དེས་ཡར་རྒྱས་བཏང་ཟིན་པའི་ཨ་མེ་རི་ཀའི་འཕྲུལ་ཆས་དག་རྐུ་འཁྱེར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་ཀྱི་ཐུག་འཕྲད་ལ་འགྱུར་བ་ཐེབས་སྲིད་པའི་སྐོར་གྱི་གནས་ཚུལ་ཐོན་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་ཁྲི་རམ་ཕིས་ཕྱི་ཟླ་6པའི་ཚེས་12ཀྱི་ཉིན་སིང་ག་ཕོར་ལ་བྱང་ཀོ་རི་ཡ་གི་དབུ་ཁྲིད་ཁིམ་ཇོང་ཨུན་ཁོང་གཉིས་ཐུག་རྒྱུ་ཡིན་སྐོར་གསུངས་ཡོད་ཀྱང་། བྱང་ཀོ་རི་ཡ་གི་ཕྱོགས་ནས་དེ་ལ་བསྐྱར་དུ་བསམ་བློ་གཏོང་དགོས་པ་ཞིག་ཆགས་ཡོད་སྐོར་བསྒྲགས་ཡོད་པ་རེད། ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱི་མཉམ་འབྲེལ་མཁའ་དམག་སྦྱོང་བརྡར་Max Thunder་ཞེས་པ་ལོ་ལྟར་བྱེད་ཀྱི་ཡོད་པ་ལྟར། ཟླ་བ་འདིའི་ཚེས་14གི་ཉིན་ནས་འགོ་བཙུགས་ཏེ། ཚེས་25གི་བར་མཁའ་དམག་སྦྱོང་བརྡར་བྱེད་ཀྱི་ཡོད་སྟབས། བྱང་ཀོ་རི་ཡས་དེ་ལ་སྐྱོན་བརྗོད་བྱས་ཡོད་པ་མ་ཟད། བྱང་ཀོ་རི་ཡ་གི་གཞུང་ཕྱོགས་ནས་ཕྱི་ཚེས་16གི་ཉིན་ཚོགས་གཏན་འཁེལ་བའི་ལོ་ངོ་བཅུ་ཕྲག་འགའ་གི་དམག་འཁྲུག་དང་རྡུལ་ཕྲན་མཚོན་ཆ་མཚམས་འཇོག་གི་ལྷོ་བྱང་རྒྱལ་ཁབ་གཉིས་ཀྱི་བློན་ཆེན་རིམ་པ་གི་གྲོས་མོལ་ཕྱིར་འགྱངས་བྱས་ཡོད་པ་དང་། དེ་བཞིན་ཟླ་རྗེས་མར་སིང་ག་ཕོར་གྱི་ནང་འཚོགས་འཆར་ཡོད་པའི་ཨ་མེ་རི་ཀ་དང་བྱང་ཀོ་རི་ཡ་གི་དབུ་ཁྲིད་ཀྱི་ཐུག་འཕྲད་དེ་ལ་ཡང་འགྱུར་བ་གཏོང་སྲིད་པའི་སྐོར་བསྒྲགས་ཡོད་པ་རེད། བལ་ཡུལ་གྱི་ཤར་པ་རི་འཛེག་པ་གཉིས་ཀྱིས་ཇོ་མོ་གླང་མ་གི་རྩེ་མོར་འཛེགས་ཏེ་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཟིག་བཞག་ཡོད་པ་རེད། ལོ་ན་48ཡིན་པའི་ཁ་མའི་ཤར་པ་ནི་རི་འཛེག་པ་གི་སྣེ་ཤན་པ་གི་ལས་ལ་བྱང་ཆུབ་པ་ཞིག་ཡིན་པ་དང་། ལྷག་པ་ཤར་པ་ནི་ཨ་རིའི་ནང་གནས་སྡོད་བྱེད་མཁན་ཡིན་པ་ཞིག་ཁོང་གཉིས་ནས་གཅིག་གིས་བལ་ཡུལ་ཕྱོགས་དང་གཅིག་གིས་བོད་ཀྱི་ཕྱོགས་ནས་ཇོ་མོ་གླང་མ་གི་རྩེ་མོ་ལ་འཛེགས་ཡོད་པ་རེད། ཁ་མའི་ཤར་པ་ནི་ལོ་ངོ་20ལྷག་གི་རིང་ལ་རི་འཛེག་པ་གི་སྣེ་ཤན་བྱས་ནས་ཐེངས་21ལ་འཛེགས་ཡོད་པ་དང་། ཐེངས་དང་པོ་དེ་ཕྱི་ལོ་1994གི་ལོར་འཛེགས་ཐུབ་པ་བྱུང་ནས། ད་རེས་རི་འཛེག་པ་བདུན་ཁྲིད་དེ་ཟིན་ཐོ་གསར་བ་ཞིག་བཞག་ཡོད་པ་རེད་ལ། ཡང་ཨ་མེ་རི་ཀའི་ནང་གནས་སྡོད་བྱེད་མཁན་ལོ་44ཡིན་པའི་བུད་མེད་ཤར་པ་ཟེར་བ། ལྷག་པ་ཤར་པ་ཟེར་བ་ནི་བོད་ཀྱི་ཕྱོགས་ནས་ད་བར་ཇོ་མོ་གླང་མ་གི་རྩེ་མོར་ཐེངས་དགུ་འཛེགས་ཡོད་པ་དང་། ཁོ་མོ་ནི་ད་བར་བུད་མེད་ཀྱི་ནང་ནས་ཇོ་མོ་གླང་མ་ལ་འཛེགས་མཁན་མང་ཤོས་ཀྱི་ལོ་རྒྱུས་ཟིན་ཐོ་འཇོག་མཁན་ཞིག་རེད། གསན་མཁན་རྣམ་པ་ཚོ། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ནས་ས་ག་ཟླ་བའི་ཚེས་1ཉིན་དད་ལྡན་ཆོས་ཞུ་བར་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་སྤྱི་ཚེས་16དང་བོད་ཟླ་4པའི་ཚེས་1སྟེ་ས་ག་ཟླ་བའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་ཡོད་པ་དང་། འཛམ་གླིང་གི་རྒྱལ་ཁབ་མི་འདྲ་བ་51ལྷག་གི་དད་ལྡན་ཆོས་ཞུ་བ་དང་སེར་སྐྱ་བཅས་ཁྱོན་བསྡོམས་མི་གྲངས་6000བརྒལ་བ་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་རྟོག་ཞིབ་ལྷན་ཚོགས་སུ་བོད་དོན་ཉན་ཞིབ་སྐབས་སུ་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། གོང་བརྗོད་ཉན་ཞིབ་དེ་གྲོས་ཚོགས་འཐུས་མི་ལྕམ་ཇེ་སན་གྱིས་གཙོ་སྐྱོང་གནང་ཡོད་པ་དང་། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་དབང་ཁང་པས་འདོན་སྤེལ་གནང་བའི་སྙན་ཐོ་ལུང་འདྲེན་གྱིས། བོད་ནི་སྤྱི་ལོ་2016ལོ་དང་སྤྱི་ལོ་2017ལོ་གཉིས་ཀར་བསྟུད་མར་འཛམ་གླིང་ནང་སི་རི་ཡ་ལས་གཞན་རང་དབང་མེད་པའི་ཡུལ་གྲུ་གཉིས་པ་དེ་ཆགས་ཡོད་པའི་སྐོར་དང་། བོད་ནང་གི་མིག་སྔའི་གནས་སྟངས་དེ་ལོ་རེ་ནས་ལོ་རེ་ཇེ་སྡུག་ཇེ་ཞན་ཡིན་པའི་སྐོར་གསུངས་སྐབས། གཞིས་བཞུགས་བོད་མི་ཚོའི་ཉིན་རེའི་འགྲོ་འདུག་སྤྱོད་གསུམ་ཐོག་རྒྱ་ནག་གཞུང་གིས་དུས་རྟག་ཏུ་སོ་ལྟ་སོ་ཉུལ་བྱས་ནས། མདོར་ན་བོད་མི་རྣམས་རང་ཉིད་དུ་གྲལ་རིམ་གཉིས་པའི་མི་སེར་གྱི་གནས་བབ་འོག་གནས་ཡོད་སྟབས། རིག་གནས་གསར་བརྗེ་བསྐྱར་ལོག་བྱེད་པ་ལྟ་བུའི་གནས་སྟངས་འོག་ཡོད་པ་དང་། རིམ་བཞིན་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་རྣམས་རྩ་ཡལ་དུ་བཏང་ནས། བོད་ཡུལ་རྒྱ་ཡུལ་དུ་བསྒྱུར་བཞིན་པའི་ཛ་དྲག་གི་གནས་སྟངས་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་བོད་མིའི་མངོན་འདོད་གསལ་འདོན་ཆེད། སྤྱི་ལོ་2009ལོ་ནས་ད་བར་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་དབྱེར་མེད་ཀྱིས་མི་གྲངས་152གིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གི་དམ་དྲག་གི་སྲིད་ཇུས་ལ་ཞི་བའི་ངོ་རྒོལ་རྔམ་སྟོན་བྱས་ཡོད་པ་དང་། གལ་ཏེ་རྒྱ་ནག་གཞུང་གིས་བཤད་པ་ལྟར་བོད་ནང་གི་བོད་མི་ཚོའི་བདེ་སྐྱིད་ཀྱི་དཔལ་ལ་ཅི་དགར་རོལ་བཞིན་ཡོད་ཟེར་བ་དེ་དངོས་གནས་ཡིན་ཚེ། བོད་མི་ཚོས་རང་ལུས་མེར་སྲེག་གཏོང་དགོས་དོན་གང་ཡིན་ནམ་ཞེས་གསུངས་ནས། སྲིད་སྐྱོང་མཆོག་གིས་མུ་མཐུད་དུ་ཆོས་དད་རང་དབང་ཐོག་དམ་དྲག་བྱེད་བཞིན་པའི་སྐོར་གསུངས་སྐབས། འཛམ་གླིང་ནང་བོད་བརྒྱུད་ནང་བསྟན་གྱི་དགོན་པ་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་དགོན་པའི་གནས་སྟངས་དེ་དཔེ་མཚོན་དུ་དྲངས་ནས་གསུངས་ཡོད། དེ་བཞིན་བོད་ཀྱི་ཁོར་ཡུག་གི་དཀའ་གནད་དང་། རྒྱ་ནག་གིས་བོད་བརྒྱུད་ནང་བསྟན་བླ་སྤྲུལ་གྱི་ཡང་སྲིད་ལམ་ལུགས་ཐད་རྩིས་མེད་རྡོག་རོལ་གཏོང་བཞིན་པ་སོགས་འགྲེལ་བརྗོད་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་ཇུས་ནི་བོད་རྒྱའི་དཀའ་རྙོག་ཐག་གཅོད་ཀྱི་ཐབས་ལམ་ཉག་གཅིག་ལ་ངོས་འཛིན་གནང་གི་ཡོད་པ་གསལ་སྟོན་བྱས་ཡོད། དེ་མིན་སྲིད་སྐྱོང་མཆོག་གིས་འཇར་མན་ནང་གི་ཉིན་མཐའ་མར་འཇར་མན་རྒྱལ་སྤྱིའི་གསར་འགྱུར་ལས་ཁང་Deutsche Welle་བརྙན་འཕྲིན་ཁང་གི་ཐད་གཏོང་བཅར་འདྲིའི་ལས་རིམ་ནང་ཞུགས་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་མཚོ་ཁུལ་དུ་དམག་དོན་སྦྱོང་བརྡར་བྱེད་པའི་གོམ་སྟབས་མཐོ་རུ་བཏང་ནས་ཐའེ་ཝན་ལ་དྲག་པོའི་འཇིགས་སྐུལ་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་འདུག། ལྷོ་རྒྱ་ནག་སྔ་དྲོ་ཕོ་ཉ་ཞེས་པའི་ཚགས་པར་གྱིས་ཚེས་15ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་ཐའེ་ཝན་ཕྱོགས་སུ་རང་བཙན་གྱི་རྣམ་པ་བཏོན་ཚེ་དྲག་པོའི་གཏོར་རྒོལ་གཏོང་རྒྱུའི་བརྡ་ལན་སྤྲོད་ཐབས་སུ། ཉེ་བའི་ཆར་ཐའེ་ཝན་མཚོ་ཁུལ་དུ་དམག་སྦྱོང་སྦྱོང་བརྡར་ཐེངས་ཁ་ཤས་སྤེལ་ཡོད་པ་དང་། དེའི་ནང་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་རྒྱ་ནག་གི་དམག་གི་གནམ་གྲུ་འཕུར་སྐྱོད་བྱེད་པ་དང་། མཚོ་ཐོག་ཏུ་ཆུ་འཛུལ་དམག་གི་གྲུ་གཟིངས་བཏང་བ་སོགས་བྱས་ནས། ཐའེ་ཝན་ཕྱོགས་སུ་དྲག་པོའི་འཇིགས་སྐུལ་བྱེད་མུས་ཡིན་པའི་ཐད་ཐའེ་ཝན་ཕྱོགས་ནས་སྐྱོན་བརྗོད་ཐེངས་མང་པོ་བྱས་ཡོད་པ་རེད། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་མི་ཟུར་པ་དང་། མེ་ཤུགས་འཕུར་མདེལ་ཆེད་ལས་པ་སུང་ཀྲུང་ཝང་གིས་རྒྱ་ནག་གིས་སྐམ་མཚོ་མཁའ་གསུམ་ཟུང་འབྲེལ་གྱིས་ཐའེ་ཝན་མཚོ་ཁུལ་དུ་དྲག་པོའི་སྟོབས་ཤུགས་བསྟན་ནས། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་ལ་ཐའེ་ཝན་རང་བཙན་གྱི་ལམ་དུ་ཁྲིད་རྒྱུར་ཉེན་བརྡ་གཏོང་གི་ཡོད་ཟེར། གནད་དོན་དབྱེ་ཞིབ་པ་ཚོས་ཀྱང་རྒྱ་ནག་གཞུང་གིས་ཐའེ་ཝན་མཚོ་ཁུལ་དུ་དམག་དོན་སྦྱོང་བརྡར་སོགས་ཀྱི་ཐོག་ནས་ཐའེ་ཝན་ཕྱོགས་སུ་དྲག་པོའི་སྟོབས་ཤུགས་བསྟན་ནས། ཐའེ་ཝན་རང་བཙན་ཕྱོགས་སུ་བསྐྱོད་རྒྱུར་འཇིགས་སྐུལ་བྱེད་ཀྱི་ཡོད་པའི་སྐོར་དབྱེ་ཞིབ་བྱེད་ཀྱི་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན། རྒྱ་ནག་གི་མཁའ་ཐོག་དམག་དཔུང་གིས་གཏོར་ཚབས་ཆེ་བའི་དམག་གི་གནམ་གྲུ་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་འཕུར་སྐྱོད་ཀྱི་སྦྱོང་བརྡར་སླར་ཡང་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་དེང་སྐབས་རྒྱ་ནག་གི་དམག་དཔུང་དེ་བཞིན་དེང་དུས་ཀྱི་ཚན་རིག་ལག་རྩལ་དང་ལྡན་པའི་དམག་དཔུང་དུ་འགྱུར་ཐབས་ཀྱིས། མཁའ་ཐོག་ཏུ་འཕུར་སྐྱོད་བྱེད་པའི་སྐབས་སུ་མཐོང་རྒྱུ་མེད་པའི་དམག་གི་གནམ་གྲུའི་རིགས་དང་། དེ་བཞིན་ཆུ་འཛུལ་དམག་གྲུ། དེང་དུས་ཀྱི་ཚན་རིག་དང་མཐུན་པའི་མེ་སྒྱོགས་རིགས་བཟོ་སྐྲུན་འཆར་གཞི་ཡོད་པ་མ་ཟད། བདག་དབང་ཐོག་རྩོད་གླེང་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན་མཚོ་ཁུལ་དུ་རང་ཉིད་ཀྱི་ལངས་ཕྱོགས་སྲ་བརྟན་གཏོང་བཞིན་པ་སོགས་ཀྱིས། མངའ་ཁུལ་གྱི་ཡུལ་གྲུ་ཁག་དང་ཨ་རི་སོགས་ཀྱིས་རྒྱ་ནག་གི་དམག་དོན་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པར། མངའ་ཁུལ་ཡུལ་གྲུ་དེ་དག་གི་གནས་སྟངས་དེར་བློ་འཚབ་བྱེད་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ། རྒྱ་ནག་གི་འཁྱོག་བཤད་དང་དྲིལ་བསྒྲགས་ཀྱི་ཁ་གཏད་དུ་གྲང་ངར་འགྲེང་བའི་བོད་ཀྱི་ལོ་རྒྱུས་ཀྱི་བདེན་དོན་རྡོ་རིང་གི་སྐོར་བསོད་ནམས་ཚེ་རིང་གིས་རྒྱང་སྲིང་ཞུས་པ་ཞིག་ལ་གསན་རོགས་ཞུ། ལོ་རེ་རེའི་ཨ་མེ་རི་ཀའི་སློབ་གྲྭ་ཆེན་མོ་གི་མཐར་ཕྱིན་མཛད་སྒོ་དང་འབྲེལ་ནས། རྒྱ་ནག་གི་ཕྱོགས་ནས་ཆབ་སྲིད་ཀྱི་རྙོག་དྲ་ཞིག་འཚོལ་བཞིན་ཡོད། ན་ནིང་གི་ཟླ་ཚོད་ལ་ཨ་མེ་རི་ཀའི་མེ་རི་ལན་ཌི་སློབ་གྲྭ་ཆེན་མོ་གི་མཐར་ཕྱིན་མཛད་སྒོ་གི་ཐོག་ཏུ། རྒྱ་མོ་ཞིག་གིས་ཨ་མེ་རི་ཀའི་དམངས་གཙོ་དང་སྨྲ་བརྗོད་རང་དབང་། ད་དུང་ཨ་མེ་རི་ཀ་གི་དྭངས་གཙང་གི་མཁའ་རླུང་བཅས་ལ་བསྟོད་བསྔགས་གཏོང་བའི་གཏམ་བཤད་ཅིག་བྱས་པ་རེད། Five years ago, as I stepped off the plane from China and left the terminal at Dulles Airport, I was ready to put on one of my five face masks. But when I took my first breath of American air, I put my mask away. ཡིན་ནའང་རྒྱ་ནག་དང་ཨ་མི་རི་ཀ་བཅས་སུ་ཡོད་པའི་རྒྱ་མི་མང་བོ་ཞིག་གིས་དེ་ལ་ངོས་ལེན་མི་བྱེད་པར་རྩོད་པ་བརྒྱབ་སྟེ། མཐར་གནས་ཚུལ་དེ་ནི་རྒྱལ་སྤྱིའི་ཐོག་གི་གསར་འགྱུར་ཆེ་ཤོས་ཤིག་ཏུ་གྱུར་ཡོད། I was surprised by this. ད་ལོར་ཡང་ཨ་མི་རི་ཀ་གི་མ་སི་ཆུ་སི་ཊི་ཨམ་ཧར་སི་ཊི་སློབ་གྲྭ་ཆེན་མོ་གི་མཛད་སྒོ་གི་ཐོག་ཏུ། བོད་རིགས་སློབ་མ་བསྟན་འཛིན་ཟླ་བ་དར་རྒྱས་ལགས་ཀྱིས་སློབ་གྲྭ་གི་མཐར་ཕྱིན་མཛད་སྒོ་གི་ཐོག་ཏུ་སློབ་མ་ཚོའི་ཚབ་བྱས་ནས། ཨ་མི་རི་ཀ་རྒྱལ་ཁབ་ཀྱིས་ཁོང་དང་ཁོང་ལྟ་བུའི་འཛམ་གླིང་ཕྱོགས་གང་ས་གི་བཙན་བྱོལ་མི་མང་ལ་རྒྱབ་སྐྱོར་དང་རོགས་རམ། གོ་སྐབས་བཅས་སྤྲོད་པའི་ཆབ་སྲིད་ཀྱི་ལངས་ཕྱོགས་དང་རིག་གཞུང་གི་སྙིང་སྟོབས་ལ་བསྟོད་བསྔགས་བཏང་ཡོད། ཡིན་ནའང་རྒྱ་མི་ཚོས་སླར་ཡང་དེ་ནི་ཆབ་སྲིད་ཀྱི་ངོ་བོ་ཞིག་ཏུ་བསྒྱུར་ཏེ། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་ལོ་རྒྱུས་ཅིག་བཤད་དེ་རྩོད་པ་བརྒྱབ་ཡོད། རྒྱ་མི་ཚོས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གི་ཐོག་ཏུ་འདི་ལྟ་བུའི་ལོ་རྒྱུས་ཀྱི་རྩོད་པ་རྒྱག་པའི་ཁུངས་ཐུག་ས་ཞིག་ནི་རྒྱ་ནག་གཞུང་ལ་ཐུག་ཡོད། རྒྱ་ནག་གཞུང་གིས་སློབ་གྲྭ་གི་སློབ་གསོ་དང་གསར་འགྱུར་བརྒྱུད་ལམ་བཅས་གང་ས་གང་དུ་བོད་རྒྱ་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་བ་ལ་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱས་པ་ལ་བརྟེན་ནས། མང་ཚོགས་ཀྱིས་འཁྱོག་བཤད་དེ་ཚོ་གི་རིགས་བསྐྱར་ཟློས་བྱེད་བཞིན་ཡོད་པ་མ་གཏོགས། མང་ཚོགས་ཀྱི་ངོས་ནས་ལོ་རྒྱུས་ལ་ཞིབ་འཇུག་བྱས་པ་ཞིག་ནི་ག་ལ་ཡིན། བོད་རྒྱ་གཉིས་ཀྱི་གནད་དོན་ཐག་གཅོད་བྱེད་མ་ཐུབ་པར་ལུས་ཡོད་པའི་རྒྱུ་རྐྱེན་གཅིག་ཀྱང་ལོ་རྒྱུས་ཀྱི་གནད་དོན་ལ་ཐུག་ཡོད་ཅིང་། དེ་ཡང་བོད་ནི་ལོ་རྒྱུས་ཐོག་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་མིན་གྱི་གནད་དོན་དེ་ལ་ཐུག་ཡོད། རྒྱལ་བ་རིན་པོ་ཆེ་ཚང་གིས་ཡང་ནས་ཡང་དུ་དེ་ནི་ལོ་རྒྱུས་ཞིབ་འཇུག་པ་ཚོས་རྒྱ་བོད་གཉིས་ཀྱི་ལོ་རྒྱུས་ལ་ཞིབ་འཇུག་གཏིང་ཟབ་བྱས་ནས་ཐག་གཅོད་བྱེད་རྒྱུ་ཞིག་རེད་མ་གཏོགས། ང་མི་གཅིག་གིས་རེད་དང་མ་རེད་ཅེས་བཤད་ཆོག་པ་དང་འོས་པ་ཞིག་མ་རེད། ཡིན་ནའང་མ་འོངས་པ་ན་ང་ཚོས་བོད་རང་བཙན་མི་རྩོད་པར་དབུ་མའི་ལམ་ལ་བརྟེན་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ནས་བོད་རྒྱ་གཉིས་ཕན་གྱི་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་གི་ཐོག་ལ་འབབ་ཐུབ་རྒྱུ་གི་དགོངས་ཚུལ་གསུང་བཞིན་ཡོད་པ་རེད། ཡིན་ནའང་དེ་ལ་ད་བར་དུ་གྲུབ་འབྲས་མ་བྱུང་བ་མ་ཟད། རྒྱ་ནག་གཞུང་གིས་དེ་ལས་ལྡོག་སྟེ་བོད་ནི་ལོ་རྒྱུས་ཐོག་རང་བཙན་མིན་པར་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ཁས་ལེན་བྱེད་དགོས་པའི་སྔོན་འགྲོ་གི་ཆ་རྐྱེན་འདོན་བཞིན་ཡོད། དེས་ན་རྒྱ་ནག་གི་སྲིད་ཇུས་འདི་ལྟ་བུ་ལ་ད་སྔ་བོད་ཀྱི་ཕྱོགས་ནས་ཁ་གཏད་གཅོག་ཐུབ་པའི་ནུས་པ་དང་སྟོབས་ཤུགས་ཆེ་ཤོས་ཤིག་ནི། ཕོ་བྲང་པོ་ཏཱ་ལ་དང་ཇོ་ཁང་གི་མདུན་ན་བཞུགས་ཡོད་པའི་རྒྱ་བོད་གཉིས་བར་གྱི་ལོ་རྒྱུས་ཀྱི་རྡོ་རིང་དེ་དག་རེད། ལྷ་ས་གི་ཇོ་ཁང་དང་ཕོ་བྲང་པོ་ཏཱ་ལ་གི་མདུན་གྱི་རྡོ་རིང་གཉིས་ནི་དེང་སང་ཡང་དངོས་སུ་མཐོང་རྒྱུ་ཡོད་ཅིང་། རྡོ་རིང་དེ་གཉིས་ལས་ལྷ་ས་གི་པོ་ཏཱ་ལ་གི་ཞོལ་གྱི་རྡོ་རིང་དེའི་མིང་ལ་ཞོལ་རྡོ་རིང་ཕྱི་མ་ཞེས་འབོད་བཞིན་ཡོད། དེ་ལྟར་འབོད་དོན་ནི་ཕོ་བྲང་པོ་ཏཱ་ལ་གི་མདུན་ན་རྡོ་རིང་གཞན་པ་ཞིག་ཡོད་པས། རྡོ་རིང་ཕྱི་མ་དང་རྡོ་རིང་ནང་མ་ཞེས་རྡོ་རིང་ཡོད་ས་གི་ས་ཆ་གི་བབ་ལ་བརྟེན་ནས་བཏགས་པ་ཞིག་རེད། དུས་ཚོད་ཀྱི་ཆ་ནས་རྡོ་རིང་ཕྱི་མ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བཞེངས་པ་ཞིག་རེད། ཕོ་བྲང་པོ་ཏཱ་ལ་གི་མདུན་གྱི་རྡོ་རིང་འདི་ལྟ་བུ་ལ་ཆ་མཚོན་ན། རྡོ་རིང་དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་ཆེན་པོ་སྟག་སྒྲ་ཀླུ་ཀོང་ཟེར་བ་དེའི་བྱས་རྗེས་ལ་བསྟོད་བསྔགས་གཏོང་བའི་ཆེད་དུ་བཙུགས་པའི་རྡོ་རིང་ཞིག་རེད། དེ་ཡང་རྡོ་རིང་དེའི་ཡི་གེ་གི་ནང་དོན་ནི། སྟག་སྒྲ་ཀླུ་ཀོང་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ནང་བློན་ཆེན་པོ་དང་རྒྱལ་པོ་གི་བཀའ་བློན་བཅས་ཡིན་པའི་ལོ་རྒྱུས་ངོ་སྤྲོད་དང་། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་རིང་ལ་སྟག་སྒྲ་ཀླུ་ཀོང་ནི་རྒྱལ་པོ་ལ་བསམ་པ་དཀར་བ་མ་ཟད་ཐབས་ཇུས་ལ་མཁས་པ། བློའང་བརྟན་པོ་ཡིན་ཞིང་། རྒྱ་ནག་གི་རྒྱལ་ས་ཁྲང་ཨན་ལ་དམག་དྲངས་ཏེ། རྒྱ་ནག་གི་རྒྱལ་ས་ཁྲང་ཨན་བཟུང་བ་ལ་སོགས་པའི་མཛད་རྗེས་དེ་དག་ལ་བརྟེན་ནས་རྡོ་རིང་དེ་འདྲ་ཞིག་བཙུགས་པའི་འགྲེལ་བཤད་བརྒྱབ་ཡོད་པ་དང་། བློན་ཆེན་སྟག་སྒྲ་ཀླུ་ཀོང་གི་བུ་རབས་ཚ་རྒྱུད་རྣམས་ཀྱི་ཐོབ་དང་གོ་ས། བདེ་སྡུག་བཅས་སོགས་གཏན་འབེབས་བྱས་པའི་ཡིག་ཆ་བཀོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། ཡིན་ནའང་བོད་ཀྱི་རྡོ་རིང་གི་ཡི་གེ་ལ་ཞིབ་འཇུག་བྱེད་མཁན་གྱི་རྒྱ་མི་དཔེར་ན་ཁྲིན་ཅན་ཟེར་བ་ཞིག་གིས་བཙན་རྒྱལ་རིང་ལུགས་པ་རྣམས་ཀྱིས་སྔ་མོའི་རྡོ་རིང་གི་ཚིག་དོན་ཙམ་ལ་བརྟེན་ནས་རྒྱ་བོད་མི་རིགས་གཉིས་ཀྱི་བར་ལ་དཀྲུག་ཤིང་བརྒྱབ་ནས་མེས་རྒྱལ་གྱི་གཅིག་གྱུར་ལ་གཏོར་བཤིག་གཏོང་བསམ་པའི་དམིགས་ཡུལ་དེ་ནི་དུས་ནམ་ཡང་འགྲུབ་ཐབས་མེད། རང་རྒྱལ་ནི་མི་རིགས་ཁག་མང་བོ་འདུས་པའི་གཅིག་གྱུར་གྱི་རྒྱལ་ཁབ་ཅིག་ཡིན་ཞིང་། ལོ་རྒྱུས་ཐོག་མི་རིགས་ཀྱི་བར་ལ་སྐབས་འགར་ཟང་ཟིང་དང་སྐབས་འགར་འཁྲུག་པ་ཡང་བྱུང་མྱོང་ཡོད་ནའང་། དེ་ཚོ་ནི་གཅིག་གྱུར་རྒྱལ་ཁབ་ནང་ཁུལ་གྱི་བྱ་བ་ཞིག་ཡིན་པ་ལས་ཁ་བྲལ་གྱི་རྒྱུ་རྐྱེན་དུ་མི་འགྲོ་ཞེས་བཤད་ཡོད། ཕོ་བྲང་པོ་ཏཱ་ལ་གི་མདུན་གྱི་ཞོལ་རྡོ་རིང་ཕྱི་མ་ལ་ཆ་མཚོན་ན། དེ་ནི་ལྷ་སའི་ཇོ་ཁང་གི་མདུན་གྱི་རྡོ་རིང་དེ་ལས་ལོ་རྒྱུས་རིང་བ་ཞིག་ཡིན་ནའང་། རྒྱུ་མཚན་ཅི་ཞིག་གི་རྐྱེན་གྱིས་ཡིན་པ་མི་ཤེས་མོད། ད་སྐབས་བོད་དུ་ཕོ་བྲང་པོ་ཏཱ་ལ་གི་མདུན་གྱི་རྡོ་རིང་འདི་ལས་ལྷ་ས་གི་ཇོ་ཁང་གི་མདུན་གྱི་རྡོ་རིང་དེ་ལ་ཞིབ་འཇུག་བྱེད་མཁན་དང་དོ་སྣང་བྱེད་མཁན། ངོ་སྤྲོད་བྱེད་མཁན་བཅས་མང་བོ་བྱུང་བཞིན་ཡོད། དཔེར་ན། རྒྱ་ནག་གི་བོད་རིག་པ་ཝང་ཡོ་ཟེར་བ་དེའི་བུ་ཉེ་གི་རྒྱ་མིང་ལ་ཁྲིན་ཅན་དང་བོད་མྱིང་ལ་བསོད་ནམས་སྐྱིད་ཟེར་བ་དེས་བསྒྲིགས་པའི་བོད་ཀྱི་རྡོ་རིང་ཡི་གེ་དང་དྲིལ་བུ་གི་ཁ་བྱང་ཟེར་བའི་དཔེ་ཆ་དེར་ཆ་མཚོན་ན། ལྷ་ས་གི་ཇོ་ཁང་གི་མདུན་གྱི་རྡོ་རིང་དེ་ཨང་དང་བོར་བཞག་ཡོད་པ་མ་ཟད། རྡོ་རིང་གི་མིང་ལའང་ཁྲང་ཆིན་མཐུན་སྒྲིལ་རྡོ་རིང་ཞེས་བཏགས་ཡོད། ཁྲང་ཆིན་ཞེས་པ་ནི་ཐང་རྒྱལ་རབས་ཀྱི་གོང་མ་ཐང་མོ་ཙུང་གི་ཁྲི་ལོ་གི་མིང་གི་སྒྲ་སྒྱུར་ཡིན་ཞིང་། འཕྲང་ཆེན་ཞེས་བཤད་ཚེ་བོད་ཡིག་ཀློག་མཁན་ཚོར་གོ་བ་སྟེར་རྒྱུ་ཅི་ཡང་མེད་པས། གཉའ་གོང་དཀོན་མཆོག་ཚེ་བརྟན་ལགས་ཀྱིས་དེ་ལ་དབོན་ཞང་རྡོ་རིང་ཞེས་མིང་བཏགས་ཏེ། ཁོང་གིས་ཞིབ་འཇུག་སློབ་མ་གི་དཔྱད་རྩོམ་ལ་དབོན་ཞང་རྡོ་རིང་དང་ཐང་བོད་བར་གྱི་འབྲེལ་བ་ཞེས་པ་ཞིག་བྲིས་ནས། རྗེས་ནས་1986གི་ལོར་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གིས་དཔྱད་རྩོམ་དེ་དཔེ་ཆ་ཞིག་གི་ངོ་བོར་དཔར་སྐྲུན་བྱས་ཡོད། རྡོ་རིང་གི་ཡི་གེ་ཟེར་བ་ནི་རྡོ་རིང་གི་ཐོག་ཏུ་བརྐོས་བརྒྱབ་པའི་རྡོ་བརྐོས་ཡི་གེ་ལ་ཟེར་བཞིན་ཡོད་ཅིང་། རྡོ་རིང་གི་ཡི་གེ་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་ཚོས་རྡོ་རིང་གི་ཡི་གེ་ནི་བོད་ཀྱི་ལོ་རྒྱུས་དང་། སྤྱི་ཚོགས་འཕེལ་རྒྱས། སངས་རྒྱས་ཆོས་ལུགས་བོད་དུ་ཐོག་མར་དར་རྒྱས་ཆེན་པོ་བྱུང་སྐབས་ཀྱི་གནས་ཚུལ་བཅས་ལ་ཞིབ་འཇུག་བྱེད་རྒྱུར་གལ་ཆེ་གི་རིན་ཐང་ལྡན་པའི་དཔྱད་གཞིའི་ཡིག་ཆ་ཞིག་ཡིན་པ་མ་ཟད། མདོ་རྒྱུད་ཀྱི་ཡིག་ཆ་གཞན་དང་མི་འདྲ་བའི་ཁྱད་ཆོས་ལྡན་པ་ཞིག་རེད་ཅེས་ཟེར་བཞིན་ཡོད། དེ་ལྟར་ཟེར་དོན་ནི་དཔེར་ན་ལྷ་ས་གི་ཇོ་ཁང་དང་ཕོ་བྲང་པོ་ཏཱ་ལ། བསམ་ཡས་དགོན་པ་བཅས་སུ་དེང་སང་དངོས་སུ་མཐོང་རྒྱུ་ཡོད་པའི་རྡོ་རིང་ཁག་ཅིག་ནི་ལོ་1200ལྷག་ཙམ་གྱི་སྔོན་ལ་བཙུགས་པ་ཞིག་ཡིན་པས། རྡོ་རིང་དེ་དག་གི་ཐོག་གི་ཡི་གེ་ལ་མི་སུ་གཅིག་གིས་ཀྱང་བཅོས་ལྷད་བྱས་མེད། དེར་བརྟེན། རྡོ་རིང་གི་ཡི་གེ་དེ་དག་ནི་བོད་ཀྱི་ལོ་རྒྱུས་ཐོག་ལོ་རྒྱུས་བཤད་སྲོལ་མི་འདྲ་བ་ཁག་ཅིག་ཡོད་པའི་ནང་ནས། གང་ཞིག་ནི་བདེན་པ་དང་གང་ཞིག་ནི་བདེན་པ་མིན་པའི་བདེན་དཔང་ལྟ་བུ་ཞིག་ཏུ་གྱུར་ཡོད། ཡིན་ནའང་ང་ཚོས་ལོ་རྒྱུས་ལ་ཕྱིར་མིག་ཅིག་བལྟས་ཚེ། བོད་ཀྱི་ལོ་རྒྱུས་མཁས་པ་ཚོས་རྡོ་རིང་གི་ཡི་གེ་གལ་ཆེན་ཞིག་ཏུ་བརྩིས་མེད། དཔེར་ན་1322གི་ལོར་བརྩམས་པའི་བུ་སྟོན་ཆོས་འབྱུང་དང་། 1388གི་ལོར་བརྩམས་པའི་རྒྱལ་རབས་གསལ་བའི་མེ་ལོང་། 1642གི་ལོར་བརྩམས་པའི་དེབ་ཐེར་དཔྱིད་ཀྱི་རྒྱལ་མོ་གི་གླུ་དབྱངས་བཅས་ལོ་རྒྱུས་ཀྱི་དེབ་ཐེར་གལ་ཆེན་པོ་གང་འདྲ་ཞིག་ཡིན་རུང་། རྡོ་རིང་དེ་འདྲ་ཞིག་བཙུགས་ཡོད་པའི་ལོ་རྒྱུས་ཙམ་མ་གཏོགས། རྡོ་རིང་གི་ཐོག་གི་ཡི་གེ་གི་མ་ཡིག་ཅིག་ཀྱང་ཇི་མ་ཇི་བཞིན་དུ་བཤུས་མེད། དུས་རབས་16པའི་སྐབས་སུ་བྱུང་བའི་བོད་ཀྱི་མཁས་པ་དཔའ་བོ་གཙུག་ལག་ཕྲེང་བ་ལ་མཚོན་ན། ཁོང་གིས་བརྩམས་པའི་ཆོས་འབྱུང་མཁས་པའི་དགའ་སྟོན་དུ། སངས་རྒྱས་ཆོས་ལུགས་བོད་ལ་དར་སྤེལ་བྱས་པ་དང་འབྲེལ་བ་ཆེ་བའི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་བཀའ་གཙིགས་རྣམ་པ་གཉིས་དང་། དེའི་སྲས་བཙན་པོ་ཁྲི་ལྡེ་སྲོང་བཙན་གྱི་བཀའ་གཙིགས་བཅས་གསུམ་ཆ་གི་མ་ཡིག་ཆ་ཚང་བཅས་དྲངས་ཡོད་པ་མ་གཏོགས། རྡོ་རིང་གཞན་རྣམས་ཀྱི་མ་ཡིག་ནི་བཀོད་མེད་ལ། དཔེར་ན་ལྷ་སའི་ཇོ་ཁང་གི་མདུན་གྱི་རྡོ་རིང་གི་སྐོར་བཤད་སྐབས། རྡོ་རིང་དེའི་ཐོག་གི་མ་ཡིག་ཇི་མ་ཇི་བཞིན་དུ་བཤུ་ཐུབ་མཁན་ཞིག་ཡོད་ན་བཤུ་རོགས་གནང་ཞེས་རེ་སྐུལ་ཙམ་མ་གཏོགས་བྱས་མེད་པ་ནི། སྔོན་བྱོན་གྱི་མཁས་པ་ཚོས་ཆོས་འབྱུང་གི་ལོ་རྒྱུས་ཙམ་མ་གཏོགས་སྲིད་དོན་གྱི་ལོ་རྒྱུས་ལ་སྣང་མེད་བྱས་ཡོད་པའི་དཔེ་མཚོན་གསལ་བོ་ཞིག་ཀྱང་རེད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་རྗེས་ཇོ་བོ་གི་རྒྱ་ཕིབས་ལ་མེ་སྐྱོན་ཚབས་ཆེན་པོ་བྱུང་བའི་འདྲ་པར་ཁག་ཕྱི་ལ་ཐོན་ཡོད་གི། ཧང་ཀང་དམངས་གཙོ་དོན་གཉེར་བ་དག་གིས་མའོ་ཙེ་ཏུང་གི་གཏམ་བཤད་ལུང་འདྲེན་བྱས་ནས་དམངས་གཙོའི་ལམ་ལུགས་དར་སྤེལ་གཏོང་ཐུབ་པ་བྱེད་དགོས་གི། ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་ཟིག་གིས་སྲིད་འཛིན་ཁྲུ་རམ་ཕུ་ཡིས་རྒྱ་ནག་གི་ZTE་ཞེས་པའི་བརྡ་འཕྲིན་ཁེ་གཉེར་ཚན་པ་དེ་ལ་རོགས་རམ་བྱ་འདོད་ཀྱི་རྣམ་འགྱུར་བསྟན་པ་དེ་ལ་ངོས་ལེན་བྱས་མེད་གི། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྟག་ལྷ་རྒྱལ། འཕྲིན་གཏོང་ལས་རོགས་པ་སྒྲོལ་ཧྥུ། རྒྱང་བསྒྲགས་པ་བོད་རྒྱལ་བཅས་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། ཁྱོད་ཚོས་གསན་པར་བཀའ་དྲིན་ཆེ། 4.